ང་རང་སྐྱེས་ས་མདོ་སྨད་ཀྱི་ས་ཁུལ་ནས་སྐྱེས་བྱས། དེ་ནས་ཡར་ལྷ་སར་སླེབས། ཆུང་ཆུང་སྒང་ནས་དགེ་རྒན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་གྱིས་ངས་དཔེ་ཆ་བལྟས་བྱས། ཨེ་ནི་ཅིག་ཁ་དོག་དཀར་དམར་དང་། དེ་ནས་ཡར་བྱས་ནས་ཨེ་ནི་ཚད་མ་དང་། ཨེ་ནི་དབུ་མའི་གཞུང་འདི་ཡི་དེ་མར་བལྟས་བྱས་འདུག་སེ་རེད། ཨེ་ནི་ལྷག་དོན་ཅིག་གི་ཤེས་པའི་རྣམ་གཞག་མར་བལྟས་ཡོང་དུས་ཙ་ནས། ཨེ་ནི་སེམས་ཁམས་རིག་པའི་སྐོར་འདི་དང་། བློའི་ཨེ་ནི་བོད་ཀྱི་ཡུལ་ལ་འཇུག་ཚུལ་སྐོར་དེ་ཚོ་གྲས་དེ་ཞེ་པོ་ཅིག་གི་གསལ་པོ་དང་། ཨེ་ནི་ཁོ་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་གི། ད་ངས་གཞུང་འདི་ཡི་འདི་ཧུར་ཐག་པ་ཐག་བལྟས་པ་ཡིན། ཨེ་ནི་གྲྭ་ས་སོགས་གྲྭ་སྐོར་བྱས་ཡ་ད། དེ་ནས་ལྷ་ས་གཙུག་ལག་ཁང་ལ་ཡ་ཨེ་ནི་དམ་བཅའ་བཞག་ཡ། དེ་ཡི་དེ་སྐལ་བ་བཟང་པོ་ཞེ་པོ་བྱུང་། ད་ཆབ་སྲིད་ཀྱི་འགྱུར་བ་མང་པོ་བྱུང་བ་རེད། རེད་དེ་ཡིན་ནའི་གང་ལྟར་ང་རའི་རྩ་བའི་དམ་བཅའ་མི་སྟོན་པའི་སྡེ་སྣོད་གསུམ་གྱི་པའི་གཞུང་ཉར་ཚགས་བྱེད་ཡ་དེ་ཨ་ནི་ང་རའི་པའི་གལ་ཆེ་དོན་ཆེ་ཅིག་ལ་བརྩིས་བྱས། ནོར་བུ་གླིང་ག་ནས་བུད་ཡོང་དུས་ཙ་ནས་ཨེ་ནི་ནོར་བུ་གླིང་ག་ལ་ཡ་མགོན་པོའི་སྣང་བརྙན་ཅིག་ཡོད་རེད། དེའི་གསོལ་བ་བཏབ། ཅིག་གིས་ནོར་བུ་གླིང་ག་ནས་ཚུར་བུད་ཡོང་དུས་ལྷ་སའི་གཙང་པོ་བརྒལ་ཡོང་དུས་ཙ་ནས་ནོར་བུ་གླིང་ག་ཕར་ཕྱི་བལྟས་རུ་ལོག་བྱས། སེམས་ཅིག་དགའ་སྐྱོ་ཟུང་འབྲེལ་རུ་བྱུང་། ཕྱོགས་གཅིག་ནས་ད་ལྷ་ས་ནས་ཁ་བྲལ་འགྲོ་གི་ཡོད་རེད། སེམས་སྐྱོ་པོ་ཡོང་ཡ་གཅིག་ཡང་ཕྱོགས་གཅིག་ནས་ད་རང་དབང་གི་ས་ལ་སླེབས་ཀྱི་ཡོད་པ་གཅིག་གི་ཆ་ནས་ཡང་སྤྲོ་བ་ཞིག་ཡོང་བསྡད་པ་དེ་འདྲ་ཞིག་གིས་བྱས་ནས་ད་ནོར་གླིང་ག་ནས་ཨེ་ནི་བུད་ཡོང་བ་རེད། ཨེ་ནི་རིམ་པས་ཀྱི་ཨེ་ནི་མོན་ནས་བྱས་ནས་ཨེ་ནི་རྒྱ་གར་སླེབས། དེ་དུས་ནེ་རུ་དང་ཅིག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དཔེ་དེ་ཤ་ཚ་རྣམ་དག་གི་ཐོག་ནས་རོགས་རམ་སྐྱབས་འཇུག་ཨེ་ནི་མཐུན་རྐྱེན་སྒྲུབ་ཡ་ཆ་ཚང་གནང་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨེ་ནི་རྒྱ་གར་ནང་སླེབས་ནས་ཅིག་གི་སངས་རྒྱས་ཀྱི་ཆོས་སྐོར་འཛམ་བུ་གླིང་ག་ས་ག་ནས་དོ་སྣང་ཡོད་པ་ཚོ་ལ་ཡ་ནང་ཆོས་སྐོར་འགྲེལ་བཤད་རྒྱག་ཡ་རྒྱབ་བྱས། ཨོ་ཞེ་དྲག་སྐལ་བ་བཟང་པོ་ཡིན། ཅེས་དངོས་གནས་དྲང་གནས་ཅིག་གི་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། རེད་དེ་ཡིན་ནའི་ཅིག་གི་སངས་རྒྱས་པའི་ཆོས་འདི་ནང་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཡ་ཡོད་བསྡད་པ། ཕྱི་དངོས་པོའི་གནས་ཚུལ་ཡིན་ནའི་དཔེ་ཕྲ་རགས་མང་པོ་བྱས་ནས་བཤད་ཡ་ཡོད་བསྡད་པ་འདི་ད་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ཨ་ནི་ང་ཡི་འདི་ཡི་འདི་སློབ་སྦྱོང་བྱས་ནས་ཞོགས་ཀས་ཡ་གཉིད་སད་པ་སད་མ་ཐག་ཨ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་སྐོར་བསམ་བློ་བཏང་བྱས་འདུག་ཟེར་ནས་ངའི་མི་ཚེ་བསྐྱལ་རེད། ད་དེ་ད་ང་ཚོ་ཅིག་ག་སོ་ངའི་སྐྱེས་སྐར་ཟེར་ནས་མི་འདུག་དེ་འདྲས་ཀྱི་ཁྱེད་རང་ཚོས་དད་པས་ཀུན་ནས་བསླངས་ཏེ་ཨེ་ནི་ཅིག་ཚོགས་འདུ་ཚོགས་བྱས་འདུག་ཟེར་རེད། དེ་ནང་པའི་ཡུལ་གྲུ་ཁག་ནས་ཕེབས་པའི་དགེ་སློང་རྣམ་པ་ཚོ་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་འཛམ་བུ་གླིང་གི་ཡུལ་གྲུ་ག་ས་ག་ནས་དེ་སླེབས་བསྡད་པ་ཨེ་ནི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་དངོས་པོ་ལ་བརྟེན་ནས་འཛོམས་པ་མ་རེད། དངོས་གནས་དྲང་གནས་ཀྱི་དཔེ་དེ་ཆོས་ཕྱོགས་ཀྱི་ཐོག་ནས་སེམས་ཤུགས་སྐྱེད་བྱས་ཨེ་ནི་ང་ཚོ་དེ་འཛོམས་པ་རེད། ཨེ་ནི་ངའི་ངོས་ནས་ཆ་བཞག་ནའི་ད་ལོ་འདི་ཡི་དེ་རིང་ལ་ཡ་དཔེ་ཆ་བལྟས། ཨེ་ནི་ཉིན་རེ་བཞིན་དུ་ཞོགས་ཀས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་མི་ཚེ་འདུག་སྐྱེལ་གྱི་ཡོད། ད་ད་རེས་དེ་ཡང་ཁྱེད་རང་ཚོ་ པའི་ཆོས་གྲོགས་མང་པོ་ཅིག་འདུག་སེ་རུག་རུག་བྱས་བྱུང་བ་རེད། ཨ་ནི་དཔེ་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན། དེར་ཏེ་ཁྱེད་རང་ཚོས་དེ་འཛོམས་པ་གནང་བྱས་ག་ད་ངས་དེ་ང་རའི་ངོས་ནས་སངས་རྒྱས་པའི་ཆོས་ཉམས་ལེན་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ལ། གཙོ་བོ་འདུལ་བའི་སྡོམ་པ་གཙོ་བོ་བྱས་བྱས། ཨ་ནི་འདིའི་སྒང་ལ་ཕར་ཕྱིན་དང་ཨ་ནི་དབུ་མའི་རིགས་པ་དེ་ཚོ་གྲས་འདིའི་སྒང་ལ་སྦྱར་ནས་ཕལ་ཆེར་ང་རང་འདུག་བསམ་བློ་བཏང་ན་ཆོས་པ་ཡག་ཐག་ཆོད་ཅིག་ཆགས་བསྡད་ཀྱི་ཡོད། ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཨ་ནི་སྟོང་ཉིད་སྒོམ་ཡག་འདུག་ཟེར་ནས་ད་མི་ཚེ་སྐྱེལ་གྱི་ཡོད་རེད། རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་སོ་སོ་ཆོས་བྱེད་ཡག་དང་ཅིག་མི་ལ་ཆོས་བཤད་ཡག་ཨ་ནི་དངོས་ཡོད་གནས་ཚུལ་ཁོ་ར་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་འདུག་ག་ཨ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་ཕྱོགས་ཀྱི་ད་འགོ་ཁྲིད་རུ་ཅིག་ལ་ཡ་ངོས་འཛིན་བྱས་འདི་དེ་ངའི་རྩ་ལ་ཡ་ནང་པའི་ཆོས་ཅིག་གོ་བསྡུར་བྱེད་ཡག་རོ། ཨ་ནི་འགྲེལ་བཤད་བྱེད་ཡག་དེ་འདྲའི་མང་པོ་ཅིག་འཛམ་བུ་གླིང་ག་ས་ག་ནས་ཡོང་བསྡད་ཀྱི་འདུག་ཨ་ནི་ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་ད་རེས་དེ་དགེ་སློང་རྣམ་པ་ཚོ་ཡི་དེ་ཕེབས་བྱས་འདུག་སེ་ཡོད་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་མིན་གྱི་སེར་སྐྱ་མང་པོ་ཅིག་གིས་ལུང་པ་འདྲ་མི་འདྲ་ནས་ཡོད་བསྡད་པ་རེད། ཨ་ནི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ལྷག་བསམ་གཅིག་ཏུ་དཀར་བ། དངོས་གནས་དྲང་གནས་ཀྱི་ཕ་གི་བསྟན་པའི་བྱ་བ་སྒྲུབ་བསམ་པ་གཅིག་གི་སེམས་ཤུགས་ཀྱི་དཔེ་དད་པ་དང་དམ་ཚིག་གི་དཔེ་བློ་ཕྱུར་བུར་བཀང་བྱས་དེ་རིང་དེ་འཛོམས་པ་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།